ཐེངས་འདིའི་ང་ཚོའི་གླེང་མོལ་གྱི་ལས་རིམ་འདིའི་ནང་ལ་ཡ་COP26ཞེས་པའི་རྒྱལ་སྤྱིའི་ཁོར་ཡུག་ལྷན་ཚོགས་ཀྱི་ཐེངས་26པ་འདི་ད་ལྟ་ཕྱི་ཟླ་10པའི་ཚེས་31ནས་ཕྱི་ཟླ་11གི་ཚེས་12བར་དུ་དབྱིན་ཡུལ་མངའ་ཁོངས་སི་ཀོཊ་ལན་གྱི་གྷ་ལ་སི་ཀོ་གྲོང་ཁྱེར་ནང་ལ་ཡ་ཚོགས་འདུ་འཚོགས་བཞིན་པའི་དུས་སྐབས་ཆགས་བསྡད་ཀྱི་ཡོད་རེད། ཚོགས་འདུ་འདིའི་ཐོག་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དང་ད་ག་ནང་བཞིན་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་མང་པོ་ཞིག་གི་ཁོར་ཡུག་ལས་འགུལ་བ་དང་ད་ག་ནང་བཞིན་ལས་འགུལ་བ་མང་པོ་ཞིག་ཕལ་ཆེར་བོད་ནང་གི་ཁོར་ཡུག་གི་གནད་འགག་ཐོག་ལ་ཡ་ཞུ་གཏུག་དང་ཡ་ཞུ་འབོད་དེ་འདྲ་མང་པོ་ཞིག་གནང་བཞུགས་ཡོད། དེ་རིང་ང་ཚོ་ལས་རིམ་འདིའི་ཐོག་ལ་ཡ་ད་ལྟ་ཚོགས་འདུ་ཚོགས་ཡུལ་གྷ་ལ་སི་ཀོ་ནས་ཐད་ཀར་བོད་དོན་འབྲེལ་མཐུད་དྲ་བའི་ལས་འགུལ་བ་དང་ད་ག་ནང་བཞིན་ཁོར་ཡུག་གི་གནད་དོན་ཐོག་ལ་ཡ་འབུམ་རམས་པ་བློ་བཟང་དབྱངས་མཚོ་ལགས་དང་བོད་གནས་ལྟ་ཞིབ་ཀྱི་ཉམས་ཞིབ་པ་བགྲེས་པ་བསྟན་འཛིན་ཆོས་སྐྱིད་ལགས་གདན་འདྲེན་ཞུས་བྱས་ང་ཚོ་བཀའ་མོལ་ཞུ་གི་ཡིན། དང་པོ་ཐོག་མ་དེ་བློ་བཟང་དབྱངས་མཚོ་ལགས། COP26ཞེས་པའི་ཚོགས་འདུ་འདིའི་ཐོག་ལ་ཡ་བོད་ཀྱི་གནད་དོན་དེ་ཐད་ཀར་འབྲེལ་བ་ཆགས་སྟངས་ཀྱི་ཐོག་ནས་གནད་འགག་ག་རེ་ག་རེ་ཆགས་ཀྱི་ཡོད་རེད། དེ་ཞིག་བཀའ་གནང་ན་ཞུ་གི་ཡིན། ད་འབོད་སྐུལ་དེ་གལ་ཆེ་ཤོས་དེ་ཨ་ནི་བོད་པའི་གི་ད་ཁོར་ཡུག་གི་ཅིག་གནས་སྟངས་དེ་དཔེ་ཛ་དྲག་པོ་ཞིག་ཡིན་པ་དང་། ཨ་ནི་བོད་པའི་གི་ཁོར་ཡུག་གི་གནས་སྟངས་དེ་གལ་ཆེན་པོ་ཅིག་ཡིན་པ། ཨ་ནི་འཛམ་གླིང་ཁྱོན་ཡོངས་ཀྱི་འདི་ག་ལ་ངོས་འཛིན་ཅིག་དགོས་འདུག་ལབ་ནས་ཅིག་ཞུ་ཡས་འདི་ཅིག་བྱས། ཨ་ནི་དེ་ནས་གཉིས་པ་དེ་ད་བོད་འདྲ་བོ་ཅིག་ཆ་བཞག་ན་སྤྱིར་བཏང་ཁོ་རང་ནས་ད་རྒྱལ་སྤྱིའི་གི་ཁོར་ཡུག་གི་ཚོགས་འདུ་གི་ཐོག་ནས་ཅིག་ག་ཟེར་ད་སྲིད་བྱུས་དེ་འདྲ་བཟོས་པའི་སྐབས་ལ་ཨ་ནི་གཞུང་དང་མཉམ་དུ་གཞུང་འབྲེལ་མ་ཡིན་པའི་མི་མང་དང་དེ་འདྲའི་གི་ཐོག་ནས་མཉམ་ཞུགས་དགོས་ཡས་དེ་དཔེ་གལ་ཆེན་པོ་ཅིག་བརྩི་གི་ཡོད་རེད། དེ་ནང་བཞིན་ད་ང་ཚོའི་གི་བོད་ཀྱི་ནང་ལ་ད་རྒྱ་མིའི་གི་སྲིད་བྱུས་བཟོས་པ་ཡིན་ན་རེད། ལག་བསྟར་བྱས་པ་ཡིན་ན་རེད། འདིའི་སྐབས་ལ་ཨ་ནི་ང་ཚོ་བོད་པ་འདི་ནང་ལ་མཉམ་ཞུགས་མེད་པའི་གི་དཔེ་གསལ་བོ་ཡོད་དུས་ག་ལ། ཨ་ནི་རྒྱ་ནག་གི་སྲིད་བྱུས་བཟོས་པ་དང་ཨ་ནི་ལག་བསྟར་གནང་བ་འདི་ག་ལ་ཡིན་གཅིག་མིན་གཅིག་བོད་པ་འདི་ནང་ལ་ཨ་ནི་མཉམ་ཞུགས་དགོས་ཡས་ཀྱི་དེ་འདྲའི་གི་གནས་སྟངས་གཅིག་ཆགས་ཀྱི་ཡོད་རེད། འདི་ག་ལ་ཤུགས་གཅིག་རྒྱག་ཡ་བྱས། ཨ་ནི་མཐའ་མ་དེ་ད་བོད་པའི་གི་ཁོར་ཡུག་འདི་ད་རྒྱ་ནག་གཞུང་ཡིན་ན་རེད། བོད་པ་ཡིན་ན་རེད། འདི་འགན་འཁྱེར་དང་འདི་གི་མཉམ་དུ་ལ་ཁྱིམ་མཚེས་རྒྱལ་ཁབ་ཀྱི་འདི་ཚོས་ཀྱི་འདི་ལ་དོ་སྣང་བྱེད་ཡ་དང་། ཨ་ནི་ཁོར་ཡུག་གི་ཐོག་ནས་ད་ཉམས་ཞིབ་ཡིན་ན་རེད། ད་ཞིབ་འཇུག་ག་འདྲ་ཞིག་བྱེད་པ་ཡིན་ན་གི་ཨ་ནི་ད་བོད་ནང་ལ་ཚན་རིག་པ་དང་འདི་ཚོ་འགྲོ་ཆོག་ཡ་གི་ཐོབ་ཐང་དགོས་ཡ་དང་། ཨ་ནི་ག་རེ་ཟེར་ད་ཞིབ་འཇུག་དང་འདི་མཉམ་རུབ་ཀྱི་ཐོག་ནས་བྱེད་དགོས་ཡ་འདི་འདྲའི་གི་ཐོག་ནས་ང་ཚོ་གི་ད་ཤུགས་གནད་འགག་ཆེ་ཤོས་འདི་ད་འདི་ཚོ་གསུམ་ག་ལ་བྱེད་ཀྱི་ཡོད་རེད་ལ། ལགས་སོ། བློ་བཟང་དབྱངས་མཚོ་ལགས། ད་ལྟ་རྣམ་པ་ཚོས་སྤྱིར་བཏང་ནས་ད་ཕ་གིའི་རྒྱལ་སྤྱིའི་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མིའི་ཁོངས་ལ་ཡ་ད་བོད་དང་ཐེ་ཝན་དང་དེ་འདྲའི་རྒྱལ་ཁབ་མང་པོ་ཅིག་འདི་ནང་ལ་ཡ་ད་འབྲེལ་བ་ཚུད་ཐུབ་ཀྱི་ཡོད་མ་རེད། ཡིན་པས་ན་ད་ལྟ་རྣམ་པ་ཚོས་ཕ་གིའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཅིག་གི་ངོ་བོའི་ཐོག་ནས་ཕ་གིའི་ཞུ་གཏུག་དེ་འདྲའི་མང་པོ་གནང་གི་ཡོད་པ་འདྲ། ད་དེ་ཕྱག་ལས་གནང་སྟངས་ཀྱི་རིམ་པའི་ཐོག་ནས་ང་ཚོ་བརྙན་འཕྲིན་གཟིགས་མཁན་ཚོ་ལ་ཡ་གལ་སྲིད་ངོ་སྤྲོད་ཞིག་གནང་བ་ཡིན་ན་དེ་ག་འདྲས་གནང་གི་ཡོད་རེད། ཕ་གིའི་ད་ལྟ་ཕ་གིའི་སི་ཀོཊ་ལན་གྱི་གྷ་ལ་སི་ཀོ་ནང་ལོགས་རྣམ་པ་ཚོ་ཕ་གིར་ཕེབས་བཞུགས་ཡོད་པ། ལགས་རེད། ད་འདི་གཅིག་ད་ལྟ་ད་ཕ་གི་གི་ནང་ལ་ཚོགས་ཆེན་ཚོགས་ས་གི་འདི་ནང་ལ་ད་ག་རེ་ཟེར་ད་ཁང་པ་ནང་བཞིན་ཁང་པ་འདྲ་བོ་གཉིས་ཆགས་ཀྱི་ཡོད་རེད། གཅིག་ད་གཞུང་གི་ཐོག་ནས་གཞུང་འབྲེལ་གྱི་ཚོགས་འདུ་ཚོགས་ས་གི་གཅིག་བྱས། འདི་ནས་ཡང་གཞུང་འབྲེལ་མ་ཡིན་པའི་ཐོག་ནས་ད་དཔེར་ན་ཁོར་ཡུག་གི་ཐོག་ནས་ཅིག་ལས་འགུལ་སྤེལ་མཁན་དང་དེ་ནས་དེ་འདྲ་མང་པོ་ཅིག་གི་སླེབས་དུས་ག་ལ་ད་ང་ཚོ་འདྲ་བོ་ཅིག་ཆ་བཞག་པ་ན་གཞུང་འབྲེལ་གྱི་ཚོགས་འདུ་ཚོགས་ས་ལ་ནང་ལོགས་ལ་བཅར་ཡ་ལ་གི་ང་ཚོ་གི་འདི་ནང་ལ་པ་སེ་དེ་ཡོད་རེད། ཨ་ནི་གཞུང་འབྲེལ་མ་ཡིན་པ་ནང་ལ་ཡོད་རེད། ད་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་གི་ཚོགས་འདུ་ཚོགས་པའི་སྐབས་ལ་ཚོགས་འདུ་ཁ་ཤས་ཅིག་ད་ལུང་པའི་གི་དཔོན་པོ་དེ་ཚོ་གི་ཚོགས་འདུ་ཚོགས་ཡ་དེ་ལ་ང་ཚོ་གི་ཡར་བཅར་ཡ་གི་ག་རེ་ཟེར་ད་ང་ཚོ་ཡར་འགྲོ་ཆོག་གི་ཡོད་མ་རེད། འདི་ནང་ལ་ད་ལུང་པའི་གི་འགོ་ཁྲིད་ཁོ་རང་ཚོ་གཅིག་པོ་གི་ད་ཚོགས་འདུ་ཚོགས་ཀྱི་ཡོད་རེད། ད་འདི་མིན་པའི་འདི་གཡས་གཡོན་ལ་ད་ཚོགས་འདུ་དང་འདི་ག་ལ་ད་གྲོས་བསྡུར་ག་རེ་འདྲ་བོ་ཅིག་བྱེད་པ་ཡིན་ན་གི་ང་ཚོ་ཕ་གི་ལ་འགྲོ་བྱས། ཨ་ནི་འདི་ནས་ད་བོད་དང་འབྲེལ་བའི་ཐོག་ནས་ཁོང་ཚོ་གི་ད་ཁོར་ཡུག་གི་ཐོག་ནས་ཅིག་གཏམ་བཤད་དང་དེ་འདྲས་བྱེད་པ་ཡོད་དུས་འདི་ཉན། ཨ་ནི་འདི་ཉན་ཚར་བའི་རྗེས་ལ་ང་ཚོ་གི་དྲི་བ་བཀོད་ཡ་ཡིན་ན་རེད། དེ་འདྲས་ཀྱི་ཐོག་ནས་ང་ཚོ་གི་ག་རེ་ཟེར་དགོས་རེད། ད་གོ་སྐབས་གཅིག་ཡོད་རེད། གོ་སྐབས་གཉིས་པ་དེ་ད་ང་ཚོ་སོ་སོའི་ཚོགས་པ་གི་སོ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 ་གི་ད་སྙན་ཐོ་དང་དེ་འདྲ་མང་པོ་ཅིག་འཁྱེར་ཡོད་རེད། འདི་ནང་བཞིན་འདི་མཉམ་དུ་ད་ང་ཚོ་ད་ལྟ་འདི་ལ་གཞུང་དང་གཞུང་འབྲེལ་མ་ཡིན་པ་གི་ཚོགས་པ་ལྔ་གི་ཡང་འདི་ག་ལ་ད་ག་རེ་ཟེར་ད་ཨིན་སྐད་ཐོག་ནས་ཞུ་ན་briefing paper ལབ་ན་ད་ཡིག་ཆ་ཅིག་ཡོད་རེད། འདི་ད་ང་ཚོ་གི་མི་ག་ཚོད་ཅིག་ཐུག་པ་ཡིན་ན་ཡང་ཁོང་ཚོ་ལ་ཡིག་ཆ་ཕུལ་ཡས་ཀྱི་འདི་གོ་སྐབས་ཅིག་ཡོད་རེད། ད་འདི་དང་མཉམ་དུ་ད་ཡང་བོད་པའི་རང་གི་ཐོག་ནས་ད་ཅིག་ཁོར་ཡུག་སྲུང་སྐྱོབ་དང་འདི་ཐོག་ནས་ང་རང་ཚོ་གི་ཨ་ནི་གཏམ་བཤད་ད་གནད་འགག་ག་རེ་ཟེར་ད་གལ་ཆེན་པོ་ཆེན་པོ་ཨ་ནི་གཉིས་གྲ་སྒྲིག་བྱས་ཡོད་རེད། ཚེས་པ་4དང་ཚེས་པ་7ལ་བྱས། ཚེས་པ་4དེ་ད་མང་ཆེ་ད་ཚན་རིག་པ་དང་འདི་དང་ཨ་ནི་འདི་དང་མཉམ་དུ་ང་ཚོ་བོད་པའི་གི་ད་ཁོར་ཡུག་གི་ཐོག་ནས་ཉམས་ཞིབ་བྱེད་མཁན་གྱི་འདི་གི་གནས་སྟངས་ཀྱི་སྒང་ལ་ཡང་བོད་པའི་ཁོར་ཡུག་གི་སྒང་ལ་གཏམ་བཤད་བྱེད་ཡས་གཅིག་བྱས། ཨ་ནི་ཚེས་པ་7དེ་ད་མང་ཆེ་ལས་འགུལ་བ་དང་དེ་འདྲས་ཀྱི་ཐོག་ནས་ཡང་ང་ཚོ་བོད་པའི་གི་ཁོར་ཡུག་གི་ཐོག་ནས་ད་རྒྱལ་སྤྱི་གི་ཐོག་ནས་ག་རེ་བྱེད་ཐུབ་ཀྱི་ཡོད་མེད། རྒྱལ་སྤྱི་གི་ང་ཚོ་བོད་པའི་གི་ཁོར་ཡུག་གི་ཐོག་ནས་ཡང་ག་རེ་ཡོན་ཏན་ག་རེ་སྦྱང་ཡ་ཡོད་མེད་དེ་འདྲས་ཀྱི་གནས་སྟངས་གཅིག་ཆགས་ཡོད་རེད། དེ་ནས་ཡང་ད་ གཞུང་གི་ཚོགས་འདུ་ཚོགས་དུས་སྒང་ལ་ཡང་སློབ་ཕྲུག་དང་ཡང་གཞུང་འབྲེལ་མ་ཡིན་པ་དེ་འདྲ་གི་ཡང་ཁོ་རང་ཚོ་གི་ག་རེ་ཟེར་དགོས་རེད། ད་ངོ་རྒོལ་དང་དེ་འདྲའི་གི་ཐོག་ནས་ཡང་ཚེས་པ་5་དང་6་དང་དེ་འདྲའི་ལ་ཁོང་ཚོ་གི་ཡང་གོ་སྒྲིག་བྱས་ཡོད་དུས་སྒང་ལ་ཨ་ནི་ང་ཚོ་དེ་ལ་ཡོད་མཁན་གྱི་བོད་པ་དང་ཨ་ནི་ད་དེ་ལ་ཕེབས་མཁན་གྱི་ད་ང་ཚོ་གི་ཚོགས་པ་དེ་ཚོ་ཚང་མ་གི་སྐུ་ཚབ་འདི་དང་མཉམ་དུ་ཨ་ནི་ལོན་ཌོན་དང་དེ་གཡས་གཡོན་གྱི་བོད་པ་མང་པོ་ཅིག་གིས་ཡང་ག་རེ་ཟེར་དགོས་ད་ལས་འགུལ་འདི་ལ་མཉམ་ཞུགས་བྱེད་ཡས་ཀྱི་དེ་འདྲའི་གི་ད་ང་ཚོ་གི་འཆར་གཞི་རིམ་པ་ཅིག་བསྒྲིགས་ཡོད་རེད། ལགས་ལགས་སེ། ད་ད་ལྟ་བསྟན་འཛིན་ཆོས་སྐྱིད་ལགས་ད་ལྟ་འདི་བཀའ་འདྲི་ཞུ་གི་ཡིན། དཔེར་ན་ད་ལྟ་COP26་ད་རེས་དེ་ཚོགས་འདུ་26་པ་དེ་རེད། ཚོགས་འདུ་21་པའི་ཐོག་ལ་དཔེར་ན་འཛམ་གླིང་གི་ཚ་དྲོད་དེ་སེལ་ཤི་ཡས་ཌིག་རི་1.5་མ་བརྒལ་བ་ཅིག་ད་དམིགས་ཚད་ཟིན་ས་འདྲ་བོ་དེ་ད་དམིགས་ཡུལ་ཟིན་ས་དེ་ཆགས་བསྡད་ཀྱི་ཡོད་རེད། ད་འདི་བོད་ལ་ཡང་ཐད་ཀར་འབྲེལ་བ་ག་རེ་ཡོད་རེད་ཟེར་ཡག་གི་དྲི་བ་ཅིག་རང་བཞིན་གྱིས་སླེབས་ཡོང་གི་རེད་པ། ད་ད་ལྟ་འདི་ནང་ལ་བོད་ཀྱི་ཁོར་ཡུག་དང་ད་ལྟ་པེ་རིས་ནང་ལོགས་གྲོས་མཐུན་བཞག་གནང་བ་འདི་བར་དུ་ལ་ཡང་ཐད་ཀར་འབྲེལ་བ་འདྲ་ཅིག་ག་རེ་ཡོད་རེད་ལོ། ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་དབང་ཕྱུག་ལགས། ད་རིང་ང་ཚོ་འདུག་སེ་སྐད་བཏང་བ་དེ་ལ་ཨ་ནི་ཐུགས་རྗེ་གནང་ཞུ་གི་ཡིན། ད་ང་ཚོའི་གི་ད་COP25། COP་ཐེངས་25་ཚོགས་འདུའི་སྐབས་ལ་ད་ཐ་མ་ཐག་གཅོད་དེ་ཨ་ནི་ཚ་དྲོད་དེ་1.5་དེ་ལས་ཉུང་བ་ཁོ་རང་ཚོ་གཏན་འབེབས་བྱས་ཀྱི་ཐག་གཅོད་བྱེད་ཀྱི་འདི་དང་བོད་དང་འབྲེལ་བ་ཁ་ཐུག་ག་རེ་ཆགས་ཀྱི་ཡོད་རེད་ལབ་ན། དང་པོ་ཉིད་ནས་མིང་འདི་ཁོ་རང་COP་ལབ་དུས་ཙམ་པ་ལ་Conference of Parties། ལུང་པ་རྒྱལ་ཁབ་ཡོད་ཀྱི་ཁོ་རང་ཚོ་གིས་ནི་ཐག་བཅད་རྒྱུ་གི་ཁ་ལ་ཐ་མ་ཐག་གཅོད་ཅིག་ཆགས་ཀྱི་ཡོད་རེད། དེ་ཚོའི་གི་ལུང་པ་འདིའི་ནང་ལོགས་ལ་བོད་ལབ་ནི་མིང་འདི་སླེབས་ཡོད་རེད་ལབ་ན་ཡོད་མ་རེད། འོན་ཏེ་ང་ཚོའི་བོད་ལབ་འདི་ལུང་པ་མིན་པ་ཙམ་གྱིས་རྒྱལ་སྤྱིའི་སྡིངས་ཆ་སྒང་ལ་སྲིད་བྱུས་གཏན་འབེབས་བྱས་ནི་རེད། འདི་སྒང་ལ་བསམ་ཚུལ་བཤད་ཡ་ནི་རེད། ང་ཚོའི་གི་བོད་པའི་གི་བསམ་ཚུལ་འདི་ང་ཚོའི་གི་གཡས་གཡོན་ལ་ཚོགས་འདུ་དང་ཨ་ནི་གླེང་མོལ་བྱེད་ཡ་གི་ད་ང་ཚོ་གི་གཞུང་འབྲེལ་མ་ཡིན་པའི་གི་གོ་རྟོགས་སྤེལ་ཡ་ཡིན་ནི་རེད། ཨ་ནི་ཚོགས་འདུ་ཚོགས་ཡ་ཡིན་ནི་རེད། དེ་འདྲས་བྱས་པ་མ་གཞི་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ལུང་པ་གཅིག་ཡིན་པའི་ཆ་ནས་ཐག་གཅོད་བྱ་རྒྱུ་གི་ང་རང་ཚོ་གི་ག་ལབ་དགོས་རེད། ཐག་གཅོད་བྱེད་རྒྱུ་ཅིག་མ་རེད། ད་འདི་དང་ང་ཚོ་བོད་དང་བོད་མི་དང་ཁ་ཐུག་འབྲེལ་བ་ག་རེ་ཆགས་ཡོད་རེད་ལབ་ན། སྤྱིར་བཏང་ནས་ང་ཚོ་གི་ད་སྤྱི་ཡོངས་ཀྱི་འཛམ་གླིང་གི་ཚ་དྲོད་འདི་ད་མྱུར་ཚད་འདི་མགྱོགས་རུ་མགྱོགས་རུ་འགྲོ་གི་ཡོད་རེད། དཔེ་མཐོ་པོ་ཆགས་ཀྱི་ཡོད་རེད། ཨ་ནི་ཁོ་རང་ཚོ་གིས་ད་1.5་ལ་ནི་གཏན་འབེབས་བྱས་པ་ཡིན་ན་ཡང་ང་ཚོའི་གི་བོད་ལ་བོད་ཀྱི་མཐོ་སྒང་ལ་ང་ཚོའི་གི་ཚ་དྲོད་འདི་ཐེངས་ལྡབ་ལོ་གཉིས་ནས་བཞི་ལས་ལྷག་ག་མགྱོགས་པ་འགྲོ་གི་ཡོད་རེད། ད་འདི་གི་ད་གྲངས་ཀ་འདི་གཉིས་ནས་བཞི་ལབ་དུས་སྐབས་སུ་མི་རེ་ངོ་རེ་གི་འཚོ་བ་ལ་ང་ཚོའི་གི་གནོད་སྐྱོན་དེ་ག་རེ་ཐེབས་ཀྱི་ཡོད་རེད་ལབ་ན། སྤྱིར་བཏང་ནས་བོད་ཀྱི་སྣོད་བཅུད་འདི་ཁོ་རང་འཁྱགས་རོམ་གྱི་སྣོད་བཅུད་ཅིག་ཆགས་ཡོད་རེད། ང་ཚོ་བོད་ཀྱི་མཐོ་སྒང་འདི་ཁོ་རང་ང་རང་ཚོ་གིས་ཧ་གོ་གི་ཡོད་རེད། བོད་ཁ་བ་གངས་ཅན་ལྗོངས་ལབ་ཀྱི་ཡོད་རེད། གངས་རི་གིས་བསྐོར་གྱི་ཡོད་རེད། ས་ཡན་ཆད་ཀྱི་ཨ་ནི་ལོ་སྟོང་ཕྲག་རིང་ག་ལ་འཁྱགས་རོམ་ཆགས་རྒྱུ་གི་ས་ཅིག་ཆགས་ཡོད་རེད། ད་ག་ནང་བཞིན་གྱི་གངས་རི་འདི་ཚོ་གི་འོག་ལ་ཡང་གངས་འཁྱགས་རོམ་དེ་འདྲས་ཆགས་བསྡད་ཀྱི་ཡོད་རེད། དེ་གིས་ད་ང་ཚོ་གི་འཛམ་གླིང་གི་ཚ་དྲོད་འདི་ད་འཛམ་གླིང་སྤྱི་ཡོངས་ཀྱི་ཆ་སྙོམས་ལས་ལྷག་ག་ལྡབ་ལོ་གཉིས་ནས་བཞི་ལྷག་མགྱོགས་ག་བོད་ལ་ད་བརྡབ་གསིག་འགྲོ་གི་ཡོད་རེད་ལབ་དུས་སྐབས་སུ་བོད་ལ་བསྡད་མཁན་གྱི་བོད་པའི་གི་ད་ཞིང་པ་ཡིན་ནའི་རེད། འབྲོག་པ་ཡིན་ནའི་རེད། ཁོ་རང་ཚོའི་གཙོ་བོ་སྲོལ་རྒྱུན་གྱི་ཨ་ནི་ཐོན་ཁུངས་ཅིག་ཡོད་རེད། ཞིང་ཁ་ཡིན་ན་ཞིང་ཁ་ནས་སྟོན་ཐོག་ཐོན་ཡ། འབྲོག་པ་ཡིན་ན་ཁོ་རང་ཚོ་གི་ད་སྒོ་ཕྱུགས་སེམས་ཅན་གཡག་ཡིན་ནའི་རེད། ཨ་ནི་ར་ལུག་མཛོ་ག་རེ་ཡིན་ནའི་རེད། ཁོ་རང་ཚོ་གི་ག་ལབ་དགོས་རེད། ཁ་ལག་ཟ་ས་གི་རྩྭ་ཡིན་ནའི་རེད། དེ་ཚོ་ཚང་མ་ཁོ་རང་ཚོ་གི་རང་བྱུང་གི་ཁོ་རང་གི་ད་འགྱུར་བ་ནམ་རྒྱུན་དུ་འགྲོ་སྟངས་ཅིག་ཡོད་ར། འོ་འདི་ལས་ལྷག་ག་གི་འགྱུར་བ་ཤུགས་ཆེན་པོ་ཅིག་འགྲོ་གི་ཡོད་རེད། ང་རང་ཚོ་ནམ་རྒྱུན་དུ་གི་མི་ཚེ་སྐྱེལ་དུས་སྐབས་སུ་ལ་འགྱུར་བ་ལབ་འདི་རྟག་པར་ཞིག་ཅིག་འགྲོ་གི་ཡོད་རེད། དེ་ག་ལབ་དགོས་རེད། ད་ཁོང་དུ་བདེན་པ་རང་ཆགས་ཀྱི་ཡོད་རེད། ཡིན་ནའི་ང་རང་ཚོ་གི་ད་འགྲོ་བ་མིའི་གི་སྣོད་བཅུད་ལ་ད་བརྡབ་གསིག་ཤུགས་ཆེན་པོ་ད་དེ་འདྲའི་བཏང་ཡོད་རེད་ལབ་དགོས། ད་ནམ་རྒྱུན་དུ་གི་འགྱུར་བ་འགྲོ་རྒྱུ་དེ་ལ་ང་ཚོས་གི་བརྡབ་གསིག་ཤུགས་ཆེན་པོ་ཅིག་བཏང་དུས་ང་རང་ཚོའི་སྤྱི་ཚོགས་ཀྱི་གནས་སྟངས་ཡིན་ནའི་རེད། སྤྱི་ཚོགས་ཀྱི་ནང་ལོགས་ལ་ཨ་ནི་ཁ་ལག་ཡིན་ནའི་ད་ག་ལབ་དགོས་རེད། ཐོན་ཁུངས་ཞིག་ཡོད་རེད། ག་ལེ་ག་ལེ་ཉུང་རུ་འགྲོ་ཡ་གི་ད་ཉེན་ཁ་འདི་དཔེ་ཤུགས་ཆེན་པོ་ཆགས་ཡོད་རེད། དེ་འདྲ་སོང་ཙང་ད་ང་ཚོའི་གི་བོད་ཀྱི་གང་བོད་དང་ཨ་ནི་བོད་པའི་གི་སྲོལ་རྒྱུན་གྱི་གནས་སྟངས་ཡིན་ནའི་རེད། ཨ་ནི་འདིའི་སྒང་ལ་ཨ་ནི་རྒྱ་ནག་གཞུང་གིས་སྲིད་བྱུས་ག་རེ་བསྟེན་གྱི་ཡོད་པ་འདི་ཚོ་དངོས་གནས་ཁོ་རང་གིས་ཨ་ནི་བསམ་བློ་ཡག་པོ་མ་བཏང་བ་ཡིན་ན་བོད་ལ་བརྡབ་གསིག་བྱུང་རྒྱུ་གི་ད་གཉན་འཕྲང་ཆེ་བའི་གི་ག་ལབ་དགོས་རེད། དུས་ཚོད་འདི་གི་ད་ག་ལབ་དགོས་རེད། ད་ཆུ་ལོག་བརྒྱབ་ནི་རེད། གངས་བཞུར་ནི་རེད། ཨ་ནི་ས་སྒང་ལ་ད་ང་ཚོའི་ཁང་པ་རྒྱབ་རྒྱུ་ཡིན་ནའི་རེད། དེ་ཚོ་ཚང་མ་མར་ག་ལེ་ག་ལེ་ལུག་འགྲོ་ཡས། ཨ་ནི་ར་ལི་ལྕགས་ལམ་དེ་ཚོ་ཡིན་ནའི་གི་ང་རང་ཚོའི་གི་ད་མངོན་ཤེས་མེད་པའི་ཐོག་ནས་གི་ག་ལབ་དགོས་རེད། ཉི་མ་གཅིག་ཧོབ་ཏེ་སྒང་ལ་འགྲོ་ཡས་དེ་ཚོ་དཔེ་ཤུགས་ཆེན་པོ་ཆགས་ཡོད་རེད། འདི་ང་ཚོའི་གི་ད་COP25་ལ་ག་ལབ་དགོས་རེད། ད་འཛམ་གླིང་མང་པོ་གི་ད་རྒྱ་མཚོའི་གི་མཐོ་ཚད་དེ་ཆེ་རུ་ཆེ་རུ་འགྲོ་གི་འདུག་ལབ་ནས་ཡང་ད་གླིང་ཕྲན་ཆུང་ཆུང་དེ་ཚོ་ལ་དོ་སྣང་ཆེན་པོ་ཡོད་རེད་དེ། རྒྱ་མཚོའི་གི་མཐོ་ཚད་ཆེ་ཤོས་ལ་ཆགས་ཡོད་ཀྱི་ལུང་པ་ བོད་འདྲ་བོ་གི་དེ་ལ་ཁོང་ཚོས་ཀྱི་ད་ནུས་ཤུགས་ཀྱི་བརྡབ་གསིག་ག་གམ་ཆེན་པོ་ཐེབས་ཡོད་འདི་ཞེ་དྲག་ཤེས་ཀྱི་ཡོད་མ་རེད། འོན་ཏེ་གི་ད་འབྲེལ་བ་ཕྱོགས་ཡོངས་ནས་འདུག་སེ་འགྲོ་ཆགས་འདུག་ལགས་སེ། བློ་བཟང་དབྱངས་འཛོམས་ལགས། ད་ལྟ་དེ་དཔེར་ན་བློ་བཟང་དབྱངས་འཛོམས་ལགས་བོད་ནང་གི་ཆུའི་ཐོག་ལ་ཡ་དཔེར་ན་2001་ནས་2013་བར་དུ་དེའི་གི་ད་དཀའ་ངལ་ག་རེ་བྱུང་གི་ཡོད་མེད་དེ་ཚོ་ཐོག་ལ་རེད། རྒྱ་ནག་གི་སྟངས་འཛིན་ག་འདྲ་བྱེད་ཀྱི་ཡོད་མེད་དེ་ཐོག་ལ་ཡ་འབུམ་རམས་པའི་ཐོག་ནས་ཉམས་ཞིབ་དེ་འདྲ་གནང་ཡོད་རེད། ད་ལྟ་དེ་ཁོར་ཡུག་གི་ཚ་དྲོད་རྒྱས་ཀྱི་ཟེར་ཡ་འདི་བོད་ནང་ལོགས་ད་ལྟ་གོང་དུ་བསྟན་འཛིན་ཆོས་སྐྱིད་ལགས་བཀའ་གནང་བ་རེད། ཡིན་ནའི་ཐད་ཀར་ད་ལྟ་ས་གནས་བོད་ས་གནས་ས་ཐོག་གི་བོད་པ་ཚོ་གི་འདི་ལ་གདོང་ལེན་ག་འདྲ་བྱེད་དགོས་ཀྱི་རེད། དཔེར་ན་ད་རྒྱ་ནག་ཡིན་ན། ད་འཛམ་བུ་གླིང་ནང་ལོགས་ལ་ཡ་ཐོན་ཁུངས་དང་དུ་བ་འཕྲུལ་རིག་རེད། ཡང་དེ་འདྲའི་ཐོག་ནས་བཟོ་གྲྭ་རེད། དེ་འདྲའི་ཐོག་ནས་ད་དུག་རླངས་འབག་བཙོག་སྐྲུན་མཁན་30%་དེ་རྒྱ་ནག་ཆགས་ཀྱི་ཡོད་ཟེར་བ་རེད། ད་ཨ་མི་རི་ཀ་ལ་15%་རེད། རྒྱ་གར་7%་ཟེར་དེ་འདྲའི་གི་ད་རིམ་པ་མང་པོ་ཅིག་ཡོད་རེད། དེ་ནང་ནས་རྒྱ་ནག་དེ་ད་འཛམ་བུ་གླིང་ནང་སྡུག་ཤོས་ཤིག་ཆགས་ཀྱི་ཡོད་རེད། ད་སྐབས་སུ་བབ་པ་རྒྱ་ནག་གི་དེ་ལ་གདོང་ལེན་ག་ཚོད་བྱེད་དགོས་རེད། ཁ་ཚ་དགོས་གཏུགས་ད་ལྟ་རྣམ་པ་ཚོ་ཕ་གིར་ཞུ་སྐུལ་གནང་ག་ཕེབས་བསྡད་ཡོད་རེད། རྒྱ་ནག་གཞུང་གི་དེ་ལ་ཡ་ལག་ལེན་བསྟར་དགོས་ཡ་ཁ་ཚ་དགོས་གཏུགས་ཀྱི་ད་ལྟ་ཛ་དྲག་བྱེད་དགོས་ཡ་དེ་ག་རེ་ག་རེ་ཡོད་ན་ལོ། ལགས་འོང་རེད། ད་རྒྱ་ནག་འདི་གི་ད་ང་ཚོ་ལྟ་བ་ཡིན་ན་གི་ཕྱོགས་གཅིག་ནས་རྒྱལ་སྤྱི་གི་ཐོག་ནས་ད་ག་རེ་ཟེར་ད་ཚོགས་འདུ་གི་ཐོག་ག་ལ་ཁོང་ཚོ་གི་ཡིག་ཆ་འདི་ཚོ་ག་ལ་མཚན་རྟགས་བསྐྱོན་ཡ་ཡིན་ན་རེད། ཡང་དངོས་གནས་ད་ཁ་ཡོད་ལག་ཡོད་གི་ཡང་ལག་ལེན་བསྟར་དུས་ག་ལ་འདི་གཉིས་ད་དཔེ་ག་རེ་ཟེར་ད་རྦད་ཁོ་ར་མ་འདྲ་བ་ཡིན་པ་དེ་དཔེ་མངོན་གསལ་དོད་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་སོང་ཙང་ད་རྒྱ་ནག་གི་ད་རྒྱལ་སྤྱི་གི་ཁོར་ཡུག་གི་ཚོགས་འདུ་ག་ཚོད་མང་པོ་ཅིག་བཅར་བ་ཡིན་ན་གི་ཁ་ཡོད་ལག་ཡོད་གི་བོད་ནང་ལ་འདི་ག་རེ་ཟེར་དགོས་རེད། ད་འགྱུར་བ་འགྲོ་གི་མེད་པ་དེ་དཔེ་མངོན་གསལ་དོད་པོ་ཆགས་བསྡད་ཡོད་རེད། ད་ཡིན་ན་རྒྱ་ནག་གིས་འདི་ག་ལ་ག་རེ་བྱེད་ཐུབ་ཡོད་ཀྱི་རེད་ཞུ་བ་ཡིན་ན། གཅིག་དེ་ད་བོད་དེ་ད་ཆོས་སྐྱིད་ལགས་ཀྱིས་འདི་སྔ་ན་གསུངས་པ་ནང་བཞིན་རེད། བོད་ཀྱི་ཁོར་ཡུག་དེ་འཛམ་གླིང་གཞན་པ་དང་མ་འདྲ་བའི་དཔེ་ཉག་ཕྲ་པོ་དེ་འདྲ་ཅིག་ཆགས་བསྡད་དུས་ག་ལ་བོད་ནང་ལ་འཛུགས་སྐྲུན་ཧ་ལས་པ་རྒྱ་ནག་གིས་མང་པོ་དཔེ་བྱེད་ཀྱི་ཡོད་རེད། ད་འཛུགས་སྐྲུན་འདི་ལ་ད་བྱེད་པ་ཡིན་ན་འཛུགས་སྐྲུན་འདི་གི་དཀའ་ངལ་ག་རེ་ཆགས་ཀྱི་ཡོད་རེད་ན། གཅིག་ཏུ་འཛུགས་སྐྲུན་བྱེད་པའི་སྐབས་ལ་ཁོང་ཚོ་གི་བོད་པའི་གི་འཚོ་བ་དང་བོད་པའི་གི་འཛུགས་སྐྲུན་བྱེད་རྒྱུ་དེ་ལ་ཁོ་རང་ཚོ་གི་འདོད་པ་ག་རེ་ཡོད་མེད་དེ་སྟོན་གྱི་མེད་པ་དེ་མངོན་གསལ་དོད་པོ་དཔེ་ཅིག་ཆགས་ཀྱི་ཡོད་རེད། གཉིས་ནས་ད་འཛུགས་སྐྲུན་འདི་བྱེད་པའི་སྐབས་དུ་ག་སུ་ལ་ཕན་ཐོགས་ཡོད་མེད་འདི་འདྲའི་གི་ཐོག་ནས་ཡང་ང་ཚོ་གི་ལྟ་ཞིབ་བྱེད་དགོས་ཡ་གི་དེ་འདྲའི་གནས་སྟངས་ཆགས་དུས་ག་རྒྱ་ནག་གི་ད་ལྟ་ད་ཁ་ས་ཁ་ཐུག་གི་བྱེད་ཤོས་དེ། གནད་འགག་གཅིག་དེ་ད་བོད་ནང་ལ་འཛུགས་སྐྲུན་ག་རེ་ཟེར་ད་དམིགས་བསལ་གྱི་ད་འཛུགས་སྐྲུན་ད་དཔེར་ན་བོད་ས་ཆ་ཁ་ཤས་ཤིག་ལ་དཔེ་ག་རེ་ཟེར་ད་མི་ཉུང་ཉུང་ཡོད་ན་ཅིག་ལ་གནམ་ཐང་རྒྱག་ཡ་གི་དེ་འདྲའི་གི་གནས་སྟངས་དེ་འདྲའི་ཤུགས་ཆེན་པོ་ཅིག་བྱེད་ཀྱི་ཡོད་རེད། འདི་དང་མཉམ་དུ་ད་བོད་ནང་ལ་ད་དཔེར་ན་འཛུགས་སྐྲུན་ལ་ད་ཆུ་རགས་རྒྱག་ཡ་ཡིན་ན་རེད། གཏེར་ཁ་སྔོག་ཡ་ཡིན་ན་རེད། ཅིག་དེ་འདྲའི་མང་པོ་ཞེ་པོ་ཅིག་བྱེད་པ་ཡིན་ན་ཨ་ནི་དེ་གི་བོད་པའི་གི་ཁོར་ཡུག་ལ་དཀའ་ངལ་ཤུགས་ཆེན་པོ་ཞིག་འགྲོ་གི་ཡོད་པས་དེ་གནད་འགག་གཅིག་བྱས། དེའི་ཐོག་ལ་ཨ་ནི་ཁོ་རང་ཚོ་གི་འདི་ག་ལ་དོ་སྣང་བྱེད་ཡ་ད་དངོས་གནས་ཁོ་རེད། ད་བོད་པའི་གི་ས་ཆ་སྤྱིར་བཏང་ང་ཚོ་བོད་པའི་གི་ད་བཤད་སྲོལ་ཅིག་ཡོད་རེད། རྒྱ་ནག་གི་བོད་པའི་མི་ལ་ཁོང་ཚོ་གི་ཅིག་ག་རེ་ཟེར་ད་མི་ལ་ཕན་ཐོགས་ཀྱི་ཡོད་མེད་ད་མི་དེ་ཁོང་ཚོ་གི་གལ་ཆེན་པོ་བརྩི་གི་ཡོད་མ་རེད། བོད་གི་ཅིག་ཁོར་ཡུག་དང་ཅིག་གཏེར་དང་དེ་ཚོ་ལ་ཁོ་རང་ཚོ་དབྱིངས་མང་ག་སླེབས་ཀྱི་ཡོད་རེད་ལབ་ནས་དེ་འདྲའི་གི་བཤད་སྲོལ་ཅིག་གི་ཆགས་ཀྱི་ཡོད་རེད་བ། འདི་གི་ཆ་ནས་གཅིག་བྱས། ཨ་ནི་གཉིས་ནས་ད་འདི་ཉིད་ནས་གོང་དུ་ཞུ་བ་ནང་བཞིན་རེད། བོད་ནང་ལ་སྲིད་བྱུས་ཁོར་ཡུག་དང་འབྲེལ་བའི་ཐོག་ནས་སྲིད་བྱུས་ག་འདྲ་ཅིག་བཟོས་པ་ཡིན་ན་ཡང་སྲིད་བྱུས་དེ་བཟོ་མཁན་གྱི་ནང་ལ་བོད་པ་དེ་ཚོ་མཉམ་ཞུགས་བྱེད་ཡས་ཀྱི་ཐོབ་ཐང་དང་གོ་སྐབས་མེད་པ་དེ་གསལ་བོ་རེད། ཐོབ་ཐང་དང་གོ་སྐབས་མེད་པའི་རྒྱུ་མཚན་དེ་ཆབ་སྲིད་ཀྱི་གནད་དོན་དེ་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན། ང་ཚོའི་བོད་དེ་ཨ་ནི་རྒྱ་ནག་གི་དབང་འཛིན་གྱི་བར་ལ་ཆགས་སྡོད་དུས་ག་ལ་འདི་ག་ལ་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་ད་ཡིན་ན་ཀྱང་། བོད་པའི་གི་ཁོར་ཡུག་དེ་བོད་གཅིག་པོ་མིན་པ་ཅིག་ཁྱིམ་མཚེས་རྒྱལ་ཁབ་ཨ་ནི་བོད་པའི་ཁོར་ཡུག་དེ་འཕྲོ་བརླག་ད་མུ་མཐུད་ནས་འགྲོ་བ་ཡིན་ན་རྒྱ་ནག་ཁོ་རང་ཚོ་ལ་གི་ཨ་ནི་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་ཀྱི་ཡོད་དུས་ཨ་ནི་སྲིད་ཇུས་ག་འདྲ་འདྲ་བོ་ཅིག་ཟིན་པ་ཡིན་ན་གི་སྲིད་ཇུས་ཀྱི་འདི་ནང་ལ་ག་རེ་ཟེར་ད་མཉམ་ཞུགས་བྱེད་ཡས་ད་ཅིག་འདི་ཡིན་གཅིག་མིན་གཅིག་བོད་པ་ལ་ཨ་ནི་གོ་སྐབས་སྤྲད་དགོས་ཡས་ད་བོད་པ་ལ་རང་དབང་སྤྲད་དགོས་ཡས། འདི་ནང་བཞིན་ཡང་འདི་ཉིད་ནས་ཆོས་སྐྱིད་ལགས་གསུངས་པ་ནང་བཞིན་རེད། བོད་ནང་ལ་སྲོལ་རྒྱུན་གྱི་ཐོག་ནས་ཁོར་ཡུག་སྲུང་སྐྱོབ་ཀྱི་ཐོག་ནས་ཅིག་ལོ་སྟོང་ཕྲག་མང་པོ་གི་ད་ང་ཚོ་བོད་པའི་གི་ཆོས་དང་དེ་འདྲའི་རིག་གཞུང་དང་དེ་འདྲའི་གོམས་གཤིས་ཀྱི་ཐོག་ནས་ཨ་ནི་གཤིས་ཀ་བཟང་པོ་འདི་ལ་ཁོང་ཚོས་ཀྱི་ངོས་འཛིན་དང་ཨ་ནི་ག་རེ་ཟེར་ད་གུས་བརྩི་ཞུས་བྱས་ཨ་ནི་འདི་སྲིད་བྱུས་བཟོ་བའི་སྐབས་ལ་འདི་ནང་ལ་མཉམ་ཞུགས་བྱེད་དགོས་ཡས་ཀྱི་ག་རེ་ཟེར་ད་འདི་ནང་ལ་ཏག་ཏག་འགྲོ་ཐུབ་ཡས་ཀྱི་འདི་འདྲའི་གི་ལས་གཞི་འདི་རྩོམ་དགོས་ཡས་དེ་དཔེ་གནད་འགག་ཅིག་ཆགས་ཀྱི་ཡོད་རེད། ཨ་ནི་འདི་དང་མཉམ་དུ་ད་གལ་ཆེ་ཤོས་ཅིག་ག་རེ་ལབ་ན་ད་བོད་ནང་ང་ཚོ་གི་ཤེས་རྟོགས་རེད། བོད་ནང་རང་དབང་མེད་པ་དེ་གསལ་བོ་དཔེ་ཆགས་ཀྱི་ཡོད་རེད། ད་ཁོར་ཡུག་གི་སྲུང་སྐྱོབ་ཀྱི་ཐོག་ནས་ད་དཔེར་ན་གད་སྙིགས་སྒྲུག་ཡས་ཡིན་ན་རེད། ཤིང་སྡོང་བཏབ་ཡས་དང་འདི་འདྲའི་གི་ཐོག་ནས་ལས་གཞི་ཆུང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 ་བྱེད་ཡས་ཀྱི་གོ་སྐབས་ཅིག་ཡོད་པ་འདྲ་བོ་ཡོད་རེད། ཡིན་ན་ཡང་ད་དཔེར་ན་གཏེར་ཁ་སྔོག་འདོན་གྱི་བྱེད་པ་ཡིན་ན་ཆུ་རགས་དང་འདི་འདྲའི་རྒྱབ་པའི་འདི་འདྲའི་གི་གནས་སྟངས་ཆེན་པོ་འདི་སྒང་ལ་ཡང་གལ་སྲིད་མི་མང་སོ་སོ་རང་གི་ད་འདི་ཚོའི་ལས་གཞི་གི་ཁོར་ཡུག་ཐོག་ལ་ཨ་ནི་དཀའ་ངལ་འཕྲད་ཀྱི་འདུག་ལབ་ནས་བཤད་ཀྱི་ཡོད་དུས་ འདི་ཨ་ནི་གཞུང་གི་ཁོ་རང་ཚོ་གི་ད་ག་རེ་ཟེར་ད་དགོས་ཡ་དང་ཨ་ནི་འདི་ན་ད་བཟོ་གྲྭ་དང་འདི་འདྲའི་མི་མང་པོ་གིས་འདི་ན་ཁོ་ཚོ་གི་ད་ཨིན་ཊ་རེ་སི་ལབ་ཀྱི་རེད། ཁོ་རང་ཚོ་གི་ད་དོ་སྣང་བྱེད་ས་དང་འདི་སོ་སོར་ཕན་ཐོགས་ཡ་དེ་ལ་གནོད་ཀྱི་ཡོད་ན་ལམ་སང་ཁོ་ཚོ་གི་བཙོན་ཁང་ནང་བདའ་དགོས་བདའ་ཡ་གི་འདི་འདྲའི་གི་གནས་སྟངས་ཆགས་ཀྱི་ཡོད་རེད། ད་དཔེར་ན་འདི་གནད་འགག་འདི་ད་ཨ་ཉག་སེན་ཊར་དང་ཨ་ནི་ཀརྨ་ག་རེ་ད་ཀརྨ་བསམ་གྲུབ་ཀྱི་གནས་སྟངས་འདི་འདྲ་ཆགས་ཀྱི་ཡོད་དུས་ག་ལ་ཁོར་ཡུག་སྲུང་སྐྱོབ་དང་འདི་འདྲའི་གི་ཐོག་ནས་མི་མང་གི་སོ་སོ་གི་འདོད་པ་དང་ཅིག་བསམ་ཚུལ་བཤད་དུས་ག་ལ་དེ་ལ་ཡིན་གཅིག་མིན་གཅིག་རང་དབང་དགོས་ཡ་དང་། གཏེར་ཁ་སྔོག་པའི་སྐབས་ལ་གཏེར་ཁ་སྔོག་འདོན་གྱི་ཅིག་ངོ་རྒོལ་དང་དེ་འདྲས་བྱེད་དུས་ཀྱི་རྒྱ་ནག་གི་དེ་ལ་དཔེ་དྲག་པོ་གི་ཐོག་ནས་ཁོང་ཚོ་གིས་ད་གདོང་ལེན་བྱེད་ཀྱི་འདུག་དེ་འདྲས་རྩ་བ་ཉིད་ནས་མ་བྱེད་ཡས་ཀྱི་འདི་དངོས་གནས་ཁོ་ར་ད་ཁོ་རང་ཚོ་རྒྱ་ནག་རང་གི་དངོས་གནས་ཁོར་ཡུག་དང་དེ་འདྲས་ལ་དོ་སྣང་ཡོད་ན། རྒྱལ་སྤྱིའི་གི་ཐོག་ནས་ཁོར་ཡུག་དང་དེ་འདྲས་ཀྱི་ཐོག་ནས་ཁོང་ཚོ་མཉམ་ཞུགས་བྱེད་ཀྱི་ཡོད་ན་དངོས་གནས་བོད་ནང་ལ་དེ་ཚོ་སྲིད་བྱུས་དེ་ཚོ་ཚང་མ་གི་ནང་ལ་ཨ་ནི་འགྱུར་བ་གཏང་དགོས་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ལགས་ལགས་སེ། བསྟན་འཛིན་ཆོས་སྐྱིད་ལགས། ད་ལྟ་བོད་ནང་གི་རྩྭ་ས་སྲུང་སྐྱོང་ད་གིན་གོང་དུ་བློ་བཟང་དབྱངས་མཚོ་ལགས་འདི་གསུངས་པ་རེད། རྩྭ་ས་སྲུང་སྐྱོང་གི་ཐོག་ལ་ཡ་ཁྱེད་རང་གིས་ཉམས་ཞིབ་མང་པོ་ཞིག་གནང་འདུག་དཔེར་ན་ད་ལྟ་དེ་ལ་ཡ་སྲོལ་རྒྱུན་གྱི་ཁོར་ཡུག་བདག་གཅེས་བྱེད་ཡ་ཟེར་འདི་ད་ཁོར་ཡུག་ཚན་རིག་པ་ཚང་མ་ལོག་གིས་གསུང་གི་ཡོད་རེད། ད་ལྟ་གོང་དུ་བློ་བཟང་དབྱངས་མཚོ་ལགས་འདི་འདི་ཅིག་བཀའ་གནང་སོང་། ད་བོད་པའི་གི་ཁོར་ཡུག་སྲུང་སྐྱོབ་བྱེད་སྟངས་དེ་ལ་ཡ་རིན་ཐང་སྤྲད་དགོས་རེད་ཟེར་ཡ་གི་བཀའ་མོལ་འདི་ཡོང་བསྡད་ཀྱི་ཡོད་རེད། རྒྱ་ནག་གཞུང་གིས་འདི་རིན་ཐང་སྤྲད་བྱས་དེ་ལ་ཡ་ཉན་འཇོག་བྱེད་དགོས་རེད་ཟེར་དུས། རྒྱ་ནག་གཞུང་གིས་ག་རེ་གནང་དགོས་རེད། ད་དེ་ཁ་ཐུག་ག་རེ་གནང་ཡ་ཡོད་རེད། དེ་རེད། ད་རྒྱ་ནག་གཞུང་གིས་ཁ་ཐུག་དང་པོ་ཉིད་ནས་ག་རེ་ཧ་གོ་དགོས་རེད་ལབ་ན། ཁོར་ཡུག་སྲུང་སྐྱོབ་བྱས་ལ་ས་གནས་ས་ཐོག་གི་མི་མང་མཉམ་དུ་ལ་ཡིད་ཆེས་དང་འབྲེལ་བ་དེ་ཡག་པོ་བཟོ་དགོས་རེད། རྒྱ་ནག་གཞུང་གིས་སྲིད་ཇུས་མང་པོ་ཞིག་ལག་བསྟར་བྱེད་དུས་ཙམ་པ་ལ་མི་མང་གིས་དུས་རྒྱུན་དུ་ནས་གཏེར་ཁ་མ་སྔོག་ཆུ་རགས་མ་རྒྱག་ལབ་དུས་ཙམ་པ་ལ་ཁོང་ཚོ་གིས་ལམ་སང་ཁོ་ར་དེ་ལ་ཨ་ནི་མ་རྫིག་རིག་བརྒྱུད་ནས་ཁོང་ཚོ་ག་ལབ་དགོས་རེད། བཙོན་ཁང་ནང་ལ་བསྡད་ཡིན་ནི་རེད། དེ་འདྲ་ཞུ་དུས་ཙམ་པ་ལ་མི་མང་གི་སེམས་ལ་ག་དུས་ནས་ཀྱི་གཞུང་གི་ལས་བྱེད་ཡིན་ནི་རེད། ཨ་ནི་སྲིད་ཇུས་ག་རེ་ལག་བསྟར་བྱས་ནི་རེད། དེ་གཏིང་ཟབ་པོ་བྱས་ནས་འགོ་ཚུགས་ཐུབ་ཡ་ལ་དང་པོ་ཉིད་ནས་ཡིད་ཆེས་དེ་ཡོད་མ་རེད། ཁོར་ཡུག་གི་གནས་སྟངས་དེ་ཛ་དྲག་རུ་དྲག་རུ་འགྲོ་དུས་ཙམ་པ་ལ་ང་ཚོའི་གི་ད་ག་ལབ་དགོས་རེད། གཞུང་ཡིན་ནི་རེད། གཞུང་གིས་མི་མང་ལ་རོགས་པ་བྱེད་དུས་སྐབས་སུ་ལ་མི་མང་གིས་གཞུང་ལ་ཡིད་ཆེས་བྱེད་ཐུབ་དགོས་རེད། ད་འོན་ཏེ་གི་རྒྱ་ནག་གཞུང་གིས་ད་བོད་ཀྱི་སྣོད་བཅུད་ཁོར་ཡུག་དེ་ཚོ་གལ་ཆེན་པོ་ཞིག་ཡིན་པ་དེ་ག་ལེ་ག་ལེ་ཁོང་ཚོ་གིས་མགོ་ཚོས་ཡོང་གི་རེད་ར། ཡང་མགོ་ཚོས་དུས་ཙམ་པ་ལ་ཁོ་རང་ཚོས་ཁོར་ཡུག་སྲུང་སྐྱོབ་བྱེད་ཀྱི་ཡོད་ལབ་ནས་སྲིད་ཇུས་མང་པོ་ཞིག་རྩྭ་ས་སྲུང་སྐྱོབ་བྱེད་ཀྱི་ཡོད་ལབ་ནས་རེད། ཡང་ཁོ་རང་ཚོས་རྒྱལ་ཁབ་སྤྱི་གླིང་གི་ཡང་National Park ལབ་ནས་དེ་འདྲས་རྒྱབ་ཀྱི་ཡོད་ནས་དེ་འདྲས་མང་པོ་ཞིག་བྱེད་ཀྱི་ཡོད་རེད། ཡིན་ནའི་ཁོ་རང་ཚོས་ཀྱིས་དེ་བསམ་བློ་བཏང་སྟངས་དེ་ད་དངོས་གནས་ཁོ་རང་ཚོ་བོད་པ་རང་གིས་གལ་ཆེན་པོ་མཐོང་བྱས་ཨ་ལས་རེད་ཤག་བསམ་ནས་ཁོ་རང་ཚོ་ཡི་སྲིད་ཇུས་དེ་ལག་བསྟར་བཏང་གི་ཡོད་རེད་ལབ་ན། 100%་དེ་འདི་ཁོ་རང་ཚོ་གི་རེད་ལབ་ཐུབ་ཀྱི་མ་རེད། དེ་ལ་ཕྱོགས་མང་པོ་ཞིག་ནས་ལྟ་སྟངས་ཡོད་རེད་ར། ད་ཡིན་ནའི་ཁོ་རང་ཚོ་རབ་དང་རིམ་པ་ད་དུང་ཡང་ཁོ་རང་ཚོས་ཁོར་ཡུག་སྲུང་སྐྱོབ་བྱེད་ཀྱི་ཡིན་ལབ་ནས་ཨ་ནི་འབྲོག་པ་དེ་ཚོ་འབྲོག་ས་ནས་མར་ཕར་ཕུད་ཡ་ཡིན་ནའི་རེད། ཁོ་རང་ཚོ་གི་རྩྭ་ཐང་བེད་སྤྱོད་བྱེད་ཡ་གི་ཡིག་ཆ་དེ་ཚོ་ཡིན་ནའི་རེད། ཉེ་ཆར་རང་ཁོང་ཚོ་སྐྱེ་རྒུ་མདོ་ལ་གནས་ཚུལ་བྱུང་བ་ནང་བཞིན་གྱི་ལོ་50་རིང་ག་ལ་རྩྭ་ཐང་བེད་སྤྱོད་བྱེད་ཡ་ཡོད་རེད་ལབ། ཡང་དེ་འདྲའི་ཁོ་རང་ཚོ་གི་ཡིག་ཆ་དེ་ཡར་བསྡུ་གསོག་རྒྱག་དགོས་རེད། གནས་སྟངས་དེ་འདྲའི་འོག་ལ་ཨ་ནི་ང་ཚོའི་གི་སྣོད་བཅུད་ཀྱི་འགྱུར་ལྡོག་གི་ད་ཉིན་རེ་ཉི་མ་རེ་རེ་ལ་ད་མྱོང་ཚོར་བྱེད་མཁན་གྱི་བོད་པ་དེ་ཚོ་མི་ཚེ་གཅིག་མ་ཞིག་བསྡད་ཡ་ཡོད་མ་རེད་ར། དེ་འདྲའི་སྐབས་སུ་ལ་ཁོང་ཚོས་ཀྱིས་ཨ་ནི་རྒྱ་ནག་གཞུང་གིས་ག་རེ་བྱེད་དགོས་རེད་ལབ་ན། སྲིད་ཇུས་ལག་བསྟར་བྱེད་དུས་སྐབས་སུ་ལ་ས་གནས་མི་མང་དང་ཁོ་རང་ཚོས་ཀྱིས་ད་སྲོལ་རྒྱུན་གྱི་ཐོག་ནས་ཨ་ནི་ཁོར་ཡུག་ལ་བརྡབ་གསིག་འགྲོ་དུས་ཙམ་པ་ལ་ནང་ཁུལ་བར་ལ་ཐབས་ཤེས་གང་འདྲས་སྟོན་གྱི་འདུག་བར་ལ་གྲོས་བསྡུར་གང་འདྲས་བྱེད་ཀྱི་འདུག་དེ་འདྲའི་ལ་གཞི་བཞག་བྱས་ཨ་ནི་སྲིད་ཇུས་དེ་ཚོ་ས་གནས་ས་ཐོག་ལ་ཡིན་ནའི་རེད། ཨ་ནི་རྒྱལ་སྤྱིའི་གི་ད་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ཡིན་ནའི་དེ་འདྲའི་ལ་ཡིན་གཅིག་མིན་གཅིག་ང་ཚོ་བོད་པ་དགོས་རེད་ར། དེ་ཁོ་རང་ཚོས་ཀྱི་བོད་པ་དེ་ཚོ་ག་ལབ་དགོས་རེད། བོད་པའི་ཉམས་ཞིབ་པ་ཡིན་ནའི་རེད། ཨ་ནི་བོད་པའི་གི་ད་ནང་ཆོས་ཡིན་ནའི་རེད། རིག་གཞུང་གི་ཐོག་ནས་དེ་ཚོའི་གི་དཀའ་ངལ་ལ་ཨ་ནི་ག་འདྲ་བྱས་ནས་གདོང་ལེན་བྱེད་དགོས་དེ་ཚོ་ཁོ་རང་ཚོས་ཡིན་གཅིག་མིན་གཅིག་ད་ཉན་དགོས་རེད། དང་པོ་ཉིད་ནས་ཉན་དུས་སྐབས་སུ་ཨ་ནི་གལ་སྲིད་དེ་ལ་བོད་པ་དེ་ཚོ་ལ་སྡིངས་ཆ་ད་གོ་སྐབས་འདྲ་སྤྲད་པ་ཡིན་ན་དེ་ཁོ་རང་ཚོས་ཀྱི་ཡང་ང་ཚོ་ལ་ཞེ་པོ་ཅིག་ད་ཡག་པོ་ཕྱིན་ལབ་ནས་གི་ལབ་ཡ་དེ་ཆགས་ཀྱི་ཡོད་མ་རེད། ག་རེ་བྱས་ལབ་ན་བོད་ཀྱི་ཁོར་ཡུག་འདི་སྣོད་བཅུད་འདི་བོད་པའི་གི་སྲུང་སྐྱོབ་བྱས་ན་དེ་གི་ཕན་ཡོན་དེ་གཡས་གཡོན་གྱི་ལུང་པ་ཚང་མ་ལ་རག་གི་རེད་ར། ད་ཁོ་རང་ཚོས་ཀྱི་སྲིད་བྱུས་འདི་ཚོ་ལག་བསྟར་བྱེད་དུས་སྐབས་སུ་ད་ལྟ་ལབ་ཀྱི་ཡོད་རེད། ང་ཚོས་ཀྱི་བོད་སྲུང་སྐྱོབ་བྱེད་ཀྱི་ཡོད། ཡིན་ནའི་ག་ལེ་ག་ལེ་ཁོང་ཚོས་ཀྱི་བོད་སྲུང་སྐྱོབ་བྱེད་སྟངས་དེ་ཡང་ཚོང་གི་བརྒྱུད་ནས་སྲུང་སྐྱོབ་བྱེད་སྟངས་དེ་ཆགས་ཀྱི་ཡོད་རེད། ད་ལྟ་COP25་ནང་ལ་བྱུང་བ་ནང་བཞིན་ཁོང་ཚོས་ཀྱི་Carbon Trading Scheme་ལབ་ནས་ད་ལྟ་ནག་རྫས་ལབ་ར། ནག་རྫས་དེ་ཚོ་ཚང་མ་ལུང་པ་རེ་རེ་གིས་ག་གམ་ཅིག་ཉུང་རུ་བཏང་དགོས་འདུག་ལབ་དུས་ཙམ་པ་ལ་ལུང་པ་རེ་རེ་གིས་སྙན་ཐོ་ཞིག་ཕུལ་དགོས་རེད་ར། ཁོང་ཚོ་རྒྱ་ནག་གཞུང་གིས་ག་འདྲས་བྱེད་ཀྱི་ཡོད་ལབ་ན་ནག་རྫས་དེ་ཉུང་རུ་ག་འདྲས་བཏང་གི་ཡོད་ལབ་ན། བོད་ཀྱི་རྩྭ་ཐང་རེད། འབྲོག་ས་རེད། ཡང་ཞིང་ཁ་ཁག་ཡིན་ནའི་རེད། གང་ལྟར་སེམས་ཅན་སྣ་མིན་སྣ་ཚོགས་དཔེ་ཕྱུག་པོ་ཡོད་ས་དེ་ཚོ་ཁོ་རང་ཚོ་གིས་སྲུང་སྐྱོབ་བྱེད་ཀྱི་ཡིན་ལབ་ནས་མི་མང་དེ་ཚོ་ག་ལེ་ག་ལེ་ཕུད་ཡོང་གི་རེད་ར། ད་གནས་ཚུལ་གྱི་ག་ལབ་དགོས་རེད། བརྡབ་གསིག་དེ་ཤུགས་ཆེན་པོ་ཅིག་འགྲོ་དུས་སྐབས་སུ་ལ། མི་ས་གནས་མི་ཉུང་ཉུང་དེ་འདྲས་མ་རེད། མི་སྟོང་ཕྲག་སྟོང་ཕྲག་ཁོ་ར་བེད་ཁོ་ར་ཕུད་འགྲོ་གི་རེད། མི་དེ་འདྲས་ཕུད་དུས་སྐབས་སུ་ལ་ཁོ་ཚོའི་གི་འདི་ནང་ལོགས་ལ་ད་ནང་མི་གཅིག་ངོས་ནས་བསམ་བློ་བཏང་ནས་སྤུ་གུ་ཡོད་རེད། མི་རྒན་པ་ཡོད་རེད། ཨ་ནི་ཕ་མ་ཡོད་རེད། ཕྲུ་གུ་དེ་ཚོ་ད་ག་ལ་ས་ཆ་ག་བ་ལ་སློབ་གྲྭ་བཏང་དགོས་རེད། སློབ་གྲྭ་བཏང་ས་དེ་ལ་བོད་ཡིག་སློབ་སྦྱོང་སྦྱང་ས་ཡོད་རེད། ད་དེ་འདྲའི་གི་བསམ་བློ་བཏང་དུས་སྐབས་སུ་ལ་སྲིད་བྱུས་ག་བ་ག་ས་ལ་ལྟ་དུས་སྐབས་སུ་ལ་བོད་པའི་གི་མི་ལ་ཁོ་རང་ཚོས་གི་ད་ག་ལ་རེད། ཡར་བསམ་འཆར་ཞུ་ཡ་ཡིན་ནའི་རེད། དཀའ་ངལ་དེ་ཚོ་ཡར་ཞུ་གཏུག་རྒྱག་ཡ་ཡིན་ནའི་དེ་ཚོ་ལ་ཁོང་ཚོ་གི་ག་ཚོད་གི་ཡར་ཞུས་ནས་གི་ག་ལ་རེད། ད་རེ་ཟུང་ད་ཡོད་ཀྱི་རེད་ར། ཡིན་ནའི་དཔེ་ཁག་པོ་ཡོད་རེད། དེ་གི་རྒྱ་ནག་གཞུང་གི་དངོས་གནས་ཁོ་རང་གི་བསམ་བློ་བཏང་དུས་སྐབས་སུ་བོད་པའི་གི་ཁོར་ཡུག་རེད། སྣོད་བཅུད་འདི་ཨ་ནི་ད་ག་ལ་བདག་བཟུང་བྱེད་དགོས་ཡོད་ན་བོད་པའི་རང་གི་གལ་ཆེན་པོ་ཅིག་ག་ལ་ཡོད་པ་སྔོན་མ་ནས་ཧ་གོ་གི་ཡོད་རེད། ཨ་ནི་ཁོ་རང་ཚོ་གི་ད་ང་ཚོའི་གི་སྤྱིར་བཏང་ནས་རྒྱལ་ཁབ་ཀྱི་སྡིངས་ཆའི་སྒང་ལ་སྐད་ཆ་བཤད་དུས་སྐབས་སུ་ཚིག་མང་པོ་ཅིག་ཨིན་ཇི་ནང་ལ་ལབ་ཡོད་རེད། ད་Sustainability ལབ་ད་Carbon Neutrality རེད། དེ་འདྲའི་ང་ཚོ་བོད་སྐད་ནང་ལ་ཅིག་བསྒྱུར་བ་ཡིན་ན་ད་ར་ཡ་དཔེ་ཁག་པོ་རེད། ཡིན་ན་གལ་སྲིད་ཁོང་ཚོས་བོད་པའི་དེ་ཚོ་གི་དེ་འདྲའི་སྐོར་ལ་ཧ་གོ་གི་མ་རེད་ལབ་ན་ཡང་ལབ་ཡོད་མ་རེད། ཁོ་རང་ཚོ་ག་དུས་ནས་ཀྱི་སྲོལ་རྒྱུན་གྱི་གནས་སྟངས་དེ་དཔེ་ག་ལ་བ་རེད། ཁོར་ཡུག་ལ་བརྡབ་གསིག་ཤུགས་ཆེན་པོ་ཅིག་མ་བཏང་ཡ་གི་འབྲིང་ཙམ་འབྲིང་ཙམ་ཅིག་ཡོད་རེད་ར། ཡང་སོ་སོའི་གི་ཐོན་ཁུངས་འགྲོ་ཅིག་དེ་དངོས་གནས་ཁོ་རང་གི་ད་དེང་དུས་ཀྱི་ཚན་རིག་པ་ཡིན་ནའི་རེད། སྤྱི་ཚོགས་ཀྱི་ཚན་རིག་པ་ཡིན་ནའི་རེད། ས་གནས་ས་ཐོག་གི་བོད་མི་ཡིན་ནའི་རེད། དེ་ཚོ་ཚང་མ་མཉམ་དུ་རྐུབ་བཀྱག་མཐོ་དམན་གཅིག་པ་གཅིག་རྐྱང་སྒང་ལ་བསྡད་ནས་ཨ་ནི་སྐད་ཆ་བཤད་བྱས་སྲིད་བྱུས་ལག་བསྟར་དེ་བྱས་ནི་རེད། སྲིད་བྱུས་དེ་ལ་འགྱུར་ལྡོག་བཏང་ཡིན་ནི་རེད། སྲིད་བྱུས་དེ་ལག་བསྟར་བྱས་ཚར་རྗེས་ཡང་འདི་བྱས་ནས་ག་རེ་ཕན་འདུག་ག་རེ་གནོད་འདུག་དེ་ཚོ་ཚང་མ་རིམ་པ་རིམ་པ་རིམ་པ་ཚང་མ་ལ་ང་ཚོ་བོད་པའི་གི་ས་གནས་ས་ཐོག་གི་མི་དེ་ཚོ་ཡིན་གཅིག་མིན་གཅིག་ཁོང་ཚོའི་གི་སྐད་ཆ་དེ་ཚོ་ཉན་དགོས་རེད། ཨ་ནི་དེ་ལ་ཁོ་རང་ཚོས་ངོས་འཛིན་གྱི་བྱེད་དགོས་རེད། བོད་པ་དེ་ཚོ་དངོས་གནས་ཁོ་རང་གི་ཡོན་ཏན་ཡོད་རེད། ཁོ་རང་ཚོ་སྲོལ་རྒྱུན་ནས་རིག་གནས་ཀྱི་ཐོག་ནས་ཡིན་ནི་རེད། ག་རེ་ཐོག་ནས་ཁོ་རང་ཚོ་ལ་བསམ་ཚུལ་དངོས་གནས་ཁོ་རང་གི་ཅིག་ཡོད་ནས་ཁོང་ཚོས་ཀྱི་དེ་ལ་ཡག་པོ་བྱས་ནས་ཉན་དགོས་རེད་བསམ་གྱི་འདུག་དེ་བྱས་ནས་ནི་སྲིད་བྱུས་ཀྱི་ལག་བསྟར་བྱེད་དུས་སྐབས་སུ་ལ་འགྱུར་བ་ག་རེ་བཏང་ཡོད་ནས་དེ་ཚོ་མཉམ་དུ་ལ་ཁོ་རང་ཚོས་ཀྱི་བོད་པའི་དེ་ཚོ་ཡིན་གཅིག་མིན་གཅིག་སྙན་སེང་ཞུ་དགོས་རེད། ལགས་སོ། ད་ལྟ་འདི་ནས་བློ་བཟང་དབྱངས་མཚོ་ལགས། ད་ལྟ་སེལ་ཤི་ཡས་ཌིག་རི་ཚ་དྲོད་སེལ་ཤི་ཡས་ཌིག་རི་1དང་1དང་ཕྱེད་ཀ་འཕར་གྱི་རེད་ཟེར་ཡ། ད་འདི་འཕར་བཅུག་རྒྱུ་ཡོད་མ་རེད་ཟེར། དམིགས་ཚད་ཟིན་མེད། གཅིག་དང་ཕྱེད་ཀ་ཟེར་ཡ་འདི་ག་འདྲས་ཅིག་ལ་གོ་དགོས་རེད། ད་ད་ལྟ་དེ་གཅིག་དང་ཕྱེད་ཀ་ཟེར་དུས་ད་གིན་རྣམ་པ་གཉིས་ཆར་ལ་གསུངས་སོང་བ། འཛམ་བུ་གླིང་ཚང་མ་ལོག་ལ་གཅིག་དང་ཕྱེད་ཀའི་དཀའ་ངལ་བཀའ་མོལ་གསུང་གི་ཡོད་ན། བོད་ལ་ཡང་འདི་ལྡབ་འགྱུར་གཉིས་ནས་བཞི་མང་ང་འགྲོ་གི་ཡོད་རེད་གསུངས་རེད་བ། ད་འདི་འཛམ་བུ་གླིང་ལ་དཀའ་ངལ་འདི་འདྲས་ཤིག་འཕྲད་ན་བོད་ནང་ལོགས་ལ་དཀའ་ངལ་མཚུངས་བསྡུར་ཞིག་གནང་བ་ཡིན་ན་འདི་ག་འདྲས་ཞིག་ངོས་འཛིན་གནང་དགོས་རེད། ད་འདི་རེད། ད་བོད་ནང་ལ་ད་འཛམ་གླིང་གཞན་པ་དང་མ་འདྲ་བའི་གི་ད་ཚ་གྲང་དེ་འདྲ་ཤུགས་ཆེན་པོ་འགྲོ་གི་ཡོད་པའི་རྒྱུ་མཚན་གཅིག་དེ་ག་རེ། བོད་དེ་དཔེ་ས་མཐོ་བོ་གཅིག་ལ་ཆགས་བསྡད་ཡོད་ར། ད་འོ་དེ་བྱས་ན་ད་འཛམ་གླིང་གི་ད་མཐོ་སྒང་བོད། ད་བོད་དེ་ཨ་ནི་འཛམ་གླིང་གི་མཐོ་སྒང་གི་སྒང་ལ་ཆགས་བསྡད་ཡོད་རེད་ལ། འདི་འདྲའི་གི་གནས་སྟངས་ཀྱི་ཐོག་ནས་ད་བོད་པའི་གི་ཚ་གྲང་དེ་དཔེ་ཤུགས་ཆེན་པོ་ཞིག་འགྲོ་གི་ཡོད་ར། ད་ཚ་གྲང་གི་ད་གཅིག་དང་ཕྱེད་ཀ་གི་ལབ་ཡ་དེ་ད་སྔོན་མ་ད་དུས་རབས་19ནས་ང་ཚོ་གི་ད་གཞི་བཞག་པ་ཡིན་ན། ད་སྤྱིར་བཏང་ད་ལྟ་སྔོན་མ་COP ད་ད་ལྟ་རྒྱལ་སྤྱིའི་གི་ཁོར་ཡུག་ཚོགས་འདུ་15གི་བར་ད་ལྟ་པེ་རིས་ལ་ཚོགས་སྐབས་ལ་ཁོ་རང་ཚོ་གི་སྤྱིར་བཏང་དམིགས་ཡུལ་ཟིན་ས་དེ་ཚ་1དང་5ཆགས་ཀྱི་ཡོད་རེད། ཡིན་ན་ཡང་ད་འདི་ག་ལ་ཁོང་ཚོ་ལུང་པའི་ཚང་མ་གིས་འདི་ག་ལ་ཁས་ལེན་བྱེད་མ་ཐུབ་པ་བྱས་ནས་ཚ་2ཆ་ལ་ནས་བཟོས་ཡོད་རེད་བ། ད་འདི་གནད་འགག་ག་རེ་ཆགས་ཀྱི་ཡོད་རེད་ལབ་ན། ད་ད་ལྟ་ཡང་ད་ད་ལྟ་ང་ཚོ་གྷ་ལཱས་གོ་ལ་ད་ཚོགས་འདུ་གི་ནང་ནས་ཨ་ནི་མུ་མཐུད་ནས་ད་ཚ་2དེ་མིན་པ་ད་2དེ་ཕྱེ་བ་ཡིན་ན་དཔེ་ཆེ་དྲགས་ཀྱི་ཡོད་རེད་བ། ད་ཚ་1དང་ཕྱེད་ཀ་འདི་རང་ལ་དངོས་གནས་ཁོ་རང་དམིགས་བསལ་གྱི་ད་ཤུགས་རྒྱག་གི་ཡོད་རེད། རྒྱག་དགོས་ཡོད་རེད་ལབ་ན་དེ་འདྲའི་གི་སྲིད་བྱུས་ཆགས་ཀྱི་ཡོད་རེད། ད་འདི་ད་ལྟ་ཨ་ནི་ཉེ་ཆར་ད་ད་ལྟ་IPCC རྒྱལ་སྤྱིའི་གི་ད་གནམ་གཤིས་འགྱུར་ལྡོག་གི་སྙན་ཐོ་གི་ནང་ལ་ད་དུང་གལ་སྲིད་ང་ཚོ་ཚ་2ལ་འདི་གི་ད་གཞི་བཞག་ནས་འགྲོ་བ་ན་ང་ཚོ་དཔེ་ཕྱི་དྲགས་ཀྱི་འདུག་ཟེར། ད་འདི་ཁོ་ཚོ་གི་ཕྱི་དྲགས་ཀྱི་འདུག་འདི་ད་ལོ་མང་པོ་གི་རྗེས་ན་ཨ་ནི་འཛམ་གླིང་ཁོ་རང་ན་ཁོར་ཡུག་ད་དཔེར་ན་མཚོ་གི་མཐའ་ལ་ཡོད་ས་དེ་ཚོ་ཡོད་ན་ད་མཚོ་དེ་ཨ་ནི་ཆེན་པོ་ཆགས་བྱས་ཨ་ནི་ས་དེ་མར་དིམ་འགྲོ་ཡ་དང་། ཨ་ནི་རི་མཐོ་ས་དེ་འདི་འདྲ་ཡིན་པ་ན་ད་འཁྱགས་རོམ་དེ་ཚོ་མགྱོགས་པོ་མགྱོགས་པོ་བཞུར་འགྲོ་བ་དང་། ཨ་ནི་འཁྱགས་རོམ་བཞུར་བ་ན་ཆུ་གི་འབྱུང་ཁུངས་དང་དེ་འདྲ་ལ་དཀའ་ངལ་འཕྲད་ཀྱི་ཡོད་པ་དང་། ད་སྤྱིར་བཏང་ཁོ་རང་ན་རྒྱལ་སྤྱིའི་ཁོ་རང་ན་ད་ང་ཚོ་ད་ལོ་ཡིན་ན་རེད། སྔོན་མ་ལོ་ཡིན་ན་མང་ཆེ་གི་ད་དོ་སྣང་བྱུང་ཡོད་ར། གནམ་གཤིས་ཆུ་ལོག་བྱུང་ཡ་ཡིན་ན་རེད། ས་ཆ་ཁ་ཤས་ལ་ཆར་པ་མང་པོ་རྒྱག་ཡ། ས་ཆ་ཁ་ཤས་ལ་རི་ཁོ་རང་ད་མེ་ཤོར་འགྲོ་ཡ། ཨ་ནི་དེ་འདྲའི་གི་ད་ས་ཆ་ཁ་ཤས་ལ་ཡང་ཆར་པ་མ་རྒྱག་པའི་དཀའ་ངལ་དེ་འདྲའི་གི་དཀའ་ངལ་ཤུགས་ཆེན་པོ་ཞིག་ཆགས་ཀྱི་ཡོད་དུས། ད་འདི་ག་ལ་མི་ཚང་མ་གི་དོ་སྣང་བྱེད་དགོས་ཡོད་པ་ཅིག་དེ་འདྲའི་གནས་སྟངས་ཆགས་ཀྱི་ཡོད་རེད། ད་ཡིན་ནའི་ཚ་གྲང་འདི་ད་གཅིག་ད་ཚ་5ལབ་ཡ་འདི་ད་ང་ཚོ་ག་འདྲ་ཞིག་སྒྲུབ་ཐུབ་ཀྱི་ཡོད་རེད་ལབ་ན། ཨ་ནི་དང་པོ་འདི་ད་རྡོ་སོལ་བེད་སྤྱོད་མ་བཏང་ཡ་གི་འདི་འདྲའི་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། རྡོ་སོལ་འདི་ད་ག་ཚོད་མང་ང་བེད་སྤྱོད་བཏང་གི་ཡོད་ན་རླུང་ནག་པོ་དང་འདི་འདྲའི་རླུང་བཙོག་པོ་འདི་འདྲའི་གི་ཡོང་གི་ཡོད་པས། བྱས་ཙང་ད་རྡོ་སོལ་དེ་ནི་ད་རྦད་ཁོ་ར་ད་ཡག་ཤོས་བྱུང་ན་ད་རྡོ་སོལ་དེ་བེད་སྤྱོད་བཏང་ཡ་མེད་པའི་དེ་འདྲའི་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། འདི་ནས་ད་ག་རེ་ཟེར་ད་ཤིང་སྡོང་གང་མང་མང་བཏབ་དགོས་ཡ་ད། ཨ་ནི་ད་ལུང་པ་ཁ་ཤས་ལ་ཡང་ཤིང་སྡོང་ཡོད་པ་དེ་ཚོ་བཅད་འདི་མཚམས་འཇོག་བྱེད་དགོས་ཡ་ད། ཤིང་སྡོང་གང་མང་མང་བཏབ་ཡ་གི་དེ་འདྲའི་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། འདི་དང་མཉམ་དུ་ད་མང་ཆེ་ད་ དེང་སང་འགྲོ་བའི་ད་མི་མང་རུ་འགྲོ་དུས་མི་གི་དཔལ་འབྱོར་དང་དེ་འདྲ་ཡག་རུ་འགྲོ་དུས་ཨ་ནི་ཁོང་ཚོ་འཕྲུལ་ཆས་ད་མོ་ཊ་དང་ཨ་ནི་ད་དེ་འདྲའི་གི་ཐོག་ནས་ཁོང་ཚོ་མང་པོ་ཅིག་བྱེད་དུས་ད་འདི་སྣུམ་དང་དེ་འདྲའི་གི་ཐོག་ནས་འགྲོ་གི་ཡོད་དུས་ག་ལ་ད་འདི་གློག་གི་ཐོག་ནས་ད་དཔེར་ན་electric vehicle ལབ་ཀྱི་རེད་བ། དེ་འདྲའི་གི་ཐོག་ནས་བཟོས་བཞག་རྒྱུ་འདི་ལ་མང་ང་འགྲོ་སོང་བཏང་དགོས་ཡོད་པའི་དེ་འདྲའི་གི་གནས་སྟངས་ཀྱི་ཐོག་ནས་ད་གལ་སྲིད་དེ་ཚོ་ཚང་མ་ལ་ལུང་པ་སོ་སོ་གི་ད་དེ་ཚོ་ཚང་མ་ལ་ཨ་ནི་གལ་སྲིད་ཤུགས་རྒྱག་པ་ད་འདི་འཆར་གཞི་འདི་ད་དམིགས་ཡུལ་འདི་ད་འདི་ད་ལྟ་ག་ལ་བར་ད་COP26འདི་གི་ནང་ལ་ཁོང་ཚོ་གི་འདི་ག་ལ་ཤུགས་ཆེན་པོ་རྒྱག་གི་ཡོད་ར། ད་འདི་རྒྱག་པ་དེ་ལ་ནི་ལུང་པ་ཚང་མ་གི་འདི་ག་ལ་ད་སོ་སོ་དཔལ་འབྱོར་དང་མི་འབོར་དང་འདི་འདྲའི་གི་གནས་སྟངས་ཐོག་ནས་གང་ཡག་ཡག་དང་དེ་འདྲའི་གི་ཐོག་ནས་ལག་ཤེས་བྱེད་པ་ཡིན་ན་ཨ་ནི་ང་ཚོ་གི་ཚད་གཞི་གི་ད་ཚེག་1་དང་5་གི་སྒང་ལ་འཁྱེར་ཡོང་ཐུབ་ཡས་ཀྱི་ག་རེ་ཟེར་དགོས་རེད། ད་འདི་རེ་བ་ཤུགས་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ད་ཡིན་ནའི་གནད་འགག་ཅིག་ག་རེ་ཆགས་ཀྱི་ཡོད་རེད་ལབ་ན་ཅིག་ད་ད་ལྟ་འདྲ་བོ་ཅིག་ཆ་བཞག་ན་གཞུང་གི་སྲིད་ཇུས་དང་དེ་འདྲའི་གི་ཚོགས་འདུ་ཆགས་ཀྱི་ཡོད་རེད། ཡིན་ན་གཞུང་འབྲེལ་མ་ཡིན་པ་གི་འདི་ག་ལ་མཉམ་ཞུགས་བྱེད་ཡས་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན་སྲིད་ཇུས་དེ་བཟོ་ཡས་ཀྱི་འགྲོ་སྟངས་གཅིག་རེད། སྲིད་ཇུས་དེ་ལག་ལེན་བསྟར་དུས་ག་ལ་ཡང་འདིའི་གནད་འགག་གཞན་པ་ཅིག་ཆགས་ཀྱི་ཡོད་ར། ད་གལ་སྲིད་སྲིད་ཇུས་བཟོས་ཚར་བའི་རྗེས་ལ་ལག་ལེན་ཡག་པོ་བསྟར་གྱི་མེད་ན་ཨ་ནི་གཞུང་འབྲེལ་མ་ཡིན་པ་དང་དེ་འདྲའི་གི་ཐོག་ནས་ཡང་ལག་ལེན་ཡག་པོ་བསྟར་གྱི་མི་འདུག་ལབ་ནས་དྲི་བ་བཀོད་ཡས་ཀྱི་གོ་སྐབས་དང་དེ་འདྲའི་ཅིག་གི་ཆགས་ཀྱི་ཡོད་དུས་ད་གནས་སྟངས་དེ་དེ་འདྲའི་ཅིག་ཆགས་བསྡད་ཡོད་རེད། ལགས་ལགས་སེ། ད་ད་ལྟ་ཕལ་ཆེར་དྲི་བ་མཐའ་མ་བཟོ་འདྲ་ཆགས་ས་རེད། ད་ལྟ་དཔེར་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་གསུང་འཕྲིན་ཞིག་སྩལ་གནང་ཡོད་རེད། དེའི་ནང་ལོགས་ལ་ཡིན་ནའི་འཛམ་བུ་གླིང་འདིའི་ཕར་གཡུག་བྱས་གོ་ལ་གཞན་པ་འཚོལ་ག་འགྲོ་ན་ཉན་ས་མེད་པ་འདི་གསལ་པོ་ཞེ་པོ་ཅིག་བཀའ་གནང་ཡོད་རེད། ད་ད་ལྟ་Pope Francis གིས་ཁ་སང་ཡང་གསུང་འཕྲིན་ཞིག་གནང་འདུག་ད་ང་ཚོ་འཛམ་བུ་གླིང་ཚང་མ་ལོ་ད་ཁོར་ཡུག་གི་ཐོག་ནས་གནས་བབ་འདིའི་ཐོག་ནས་ད་ངུ་འབོད་ཀྱི་སྒྲ་གོ་དགོས་ཡ་གི་གནས་དུས་ཚོད་ཅིག་སླེབས་ཡོད་རེད་ཅེས་གསུངས་པ་རེད། ཁ་སང་ད་ལྟ་དབྱིན་ཇིའི་རྒྱལ་སྲས་Prince Charles གིས་ཤུགས་རྒྱག་དགོས་རེད་ཅེས་ཞེ་པོ་ཅིག་སྐུལ་མ་གནང་ཤག་ཡིན་པས་ནས་དབྱིན་ཇིའི་སྲིད་བློན་གྱིས་རེ་བ་ཞེ་དྲག་མེད་པ་བཟོ་འདྲ་ཅིག་གསུངས་འདུག་ག་ད་ད་ལྟ་སྟོབས་ཆེན་རྒྱལ་ཁབ་20་ཚོགས་འདུ་ཚོགས་ཚར་ཚར་རེད། དེའི་གི་གྲུབ་དོན་གྲོས་མཐུན་དེ་ལ་ཅིག་བལྟས་པ་ཡིན་ན་ཞེ་དྲག་ཅིག་ཤུགས་སྐྱོན་དགོས་རེད་ཟེར་མ་གཏོགས་ཅིག་གི་ང་ཚོ་འདི་བྱེད་ཀྱི་ཡིན་ད་ཟེར་ཁས་ལེན་དེ་འདྲ་ཞིག་ཅིག་དངོས་སུ་ཐོབ་མི་འདུག་ཨང་། དེ་ཞུ་གི་ལ་ད་ལྟ་འདི་དཔེར་ན་ད་དེ་འདྲའི་ཅིག་གི་དུས་སྐབས་ལ་ཡ་མི་མང་གི་འགན་ག་རེ་འཁྱེར་དགོས་རེད། ད་དེ་གཞུང་འབྲེལ་མ་ཡིན་པ་ཚོགས་པ་དང་གཞུང་འབྲེལ་ཚོགས་པ་ཚོས་ཀྱི་སྐུ་ལས་སྐྱོན་གྱི་ཡོད་རེད། ད་དཔེར་ན་བཀའ་མོལ་གནང་གི་ཡོད་རེད་དེ། ད་མི་མང་མི་རེ་ངོ་རེ་ངེས་དཔེར་ན་བོད་ནང་ལོགས་ལ་ཡོད་པའི་བོད་པ་མི་རེ་ངོ་རེ་ངེས་ག་རེ་གནང་དགོས་རེད། འཛམ་བུ་གླིང་མི་མང་གིས་ག་རེ་གནང་དགོས་རེད་ལགས། ལགས། བོད་ནང་ལོགས་ལ་ཡོད་རྒྱུ་གི་བོད་པ་ཡིན་ནའི་རེད། ཨ་ནི་བོད་ཕྱི་ལོགས་ལ་ཡོད་རྒྱུ་གི་བོད་པ་ཡིན་ནའི་དང་པོ་ཉིད་ནས་ང་ཚོ་གཙོ་བོ་དེ་ང་ཚོའི་སྣོད་བཅུད་ཀྱི་ད་ག་ལ་དཀའ་ངལ་ཤུགས་ཆེན་པོ་དེ་ག་གང་ཞིག་ཤུགས་ཆེན་པོའི་གོ་རྟོགས་དེ་སོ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 ་ད་ཡི་གེ་ཀློག་ཡ་ཡིན་ནའི་འདི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ར། ཨ་ནི་ད་སྔོན་མ་ང་ཚོ་ཡིན་པ་ཡིན་ན་ད་སློབ་གྲྭ་ལ་འགྲོ་ཡ་ལ་ད་དེ་ཚོ་མང་པོ་ཅིག་དཀའ་ངལ་འཕྲད་ཀྱི་ཡོད་རེད། ཡིན་ནའི་ཡི་གེ་ཤེས་མཁན་དེ་ཚོ་གིས་ཨ་ནི་ཡི་གེ་ཀློག་མ་ཐུབ་མཁན་དེ་ཚོ་ལ་འགྲེལ་བཤད་རྒྱག་ཡ་ཡིན་ནའི་རེད། ཨ་ནི་ཡི་གེ་ཤེས་མཁན་དེ་ཚོ་ཡིན་ནའི་གིས་ཨ་ནི་སོ་སོ་གི་ཉི་མ་རེ་རེ་གི་འཚོ་བ་ལ་ཀློག་ལབ་དེ་ཚོ་རྦད་ཁོ་ར་རྫོགས་ཡ་མེད་རྒྱུ་ད་གང་ལྟར་རིམ་པ་མེད་རྒྱུ་གི་ག་ལབ་དགོས་རེད། རྒྱུ་ནོར་འདྲ་ཡིན་པས་ཨེ་འདྲ་རོ་ཅིག་བསམ་བློ་བཏང་ཡ་ཡོད་མ་རེད་ར། ཨ་ནི་དེ་མཉམ་དུ་ལ་ཨ་ནི་ཆུ་དཔེ་གལ་ཆེན་པོ་ཆགས་རེད། ང་རང་ཚོ་གཟུགས་པོ་གི་བརྒྱ་ཆ་70་ལྷག་ཅིག་ང་ཚོ་གི་ད་ཉི་མ་རེ་རེ་ལ་ཆུ་མ་འཐུང་ཡ་ན་ང་རང་ཚོའི་གཟུགས་པོ་གི་ཁམས་འདི་ཚོ་མར་ཐིམ་འགྲོ་གི་ཡོད་རེད། ཆུ་ལབ་དེ་མེད་པ་ཡིན་ན་ང་ཚོ་གི་འགྲོ་ས་གཞན་པ་ཁེ་གོ་ཅིག་ཡོད་མ་རེད། འོ་དེ་གི་ཆུ་དེ་ཚོ་ཡག་པོ་བྱས་ནས་བེད་སྤྱོད་བཏང་ཡ་རེད། གསུམ་པ་འདི་ད་ཉི་མ་ང་ཚོ་ད་བོད་རང་བཙན་ཤོར་ནས་རྒྱལ་བ་རིན་པོ་ཆེ་རྒྱལ་ཁབ་མང་པོ་གི་ད་ཆབ་སྲིད་པ་མི་དེ་ཚོ་ལ་ཐུག་འཕྲད་བྱ་འགྲོ་དུས་སྐབས་སུ་ལ་ཐང་སྐད་ཆ་གཅིག་རྒྱལ་བ་རིན་པོ་ཆེ་ག་རེ་གསུང་གི་ཡོད་ལབ་ན། སྡེ་བ་ལ་ཡོད་རྒྱུ་གི་མི་དེ་ཚོ་ཚང་མ་ལ་སེམས་པ་དཀའ་ངལ་དཔེ་འདུག་ཨ་ནི་ང་ཚོ་བོད་དོན་གྱི་གནད་དོན་དེ་ག་པར་བཤད་པ་འགྲོ་རེད། དེ་ག་ཅིག་རེད་ལབ་ན་ང་ཚོ་ཕྱི་རྒྱལ་གྱི་ལུང་པ་ཁག་སྡེ་བ་ལ་རྒྱུ་ནོར་ལོངས་སྤྱོད་ཀྱི་དངོས་པོའི་གི་འཛུགས་སྐྲུན་དེ་དཔེ་ཤུགས་ཆེན་པོ་ཅིག་བྱས་ཡོད་རེད། དེ་འཛུགས་སྐྲུན་དེ་ད་ལྟ་ད་བོད་ལ་སླེབས་ཡོད་རེད། ང་ཚོ་བོད་ལ་ཡོད་རྒྱུ་གི་བོད་པ་དེ་ཚོ་ཡིན་ནའི་གི་ཧ་གོ་གི་ཡོད་རེད། རྒྱ་ནག་གི་འཛུགས་སྐྲུན་བྱེད་སྟངས་ཀྱི་ལམ་ཕྱོགས་རེད་ར། དེ་ཉེན་ཁ་དཔེ་ལྗིད་པོ་རེད། དཔེ་འདི་ཉེན་ཁ་ལྗིད་པོ་ཙམ་དེ་འདྲའི་བར་ལ་གལ་སྲིད་མགོ་འཐོམ་ནས་བསྡད་པ་ཡིན་ན། ཨ་ནི་ག་ལེ་ག་ལེ་ཨ་ནི་ང་ཚོ་གི་ཉི་མ་རེ་རེ་གི་བསམ་བློ་བཏང་སྟངས་ཡིན་ནའི་རེད། ཨ་ནི་ད་སོ་སོ་གི་གོམས་གཤིས་ཡིན་ནའི་རེད། འདི་ག་ལེ་ག་ལེ་འགྱུར་འགྲོ་དུས་སྐབས་སུ་ལ་སོ་སོ་གི་རང་དབང་འདི་ཡིན་ནའི་ག་ལེ་ག་ལེ་མར་བརླག་འགྲོ་གི་རེད་བསམ་གི་འདུག་ར། འདི་ང་ཚོ་གི་ཨ་ནི་ང་རང་ཚོ་ལ་ད་རྣམ་དཔྱོད་ཡོད་རེད། ཨ་ནི་སློབ་སྦྱོང་ཤེས་མཁན་ཡིན་ནའི་རེད། སློབ་སྦྱོང་སློབ་གྲྭ་ལ་འགྲོ་མེད་མཁན་ཡིན་ནའི་རེད། སོ་སོ་གི་ས་རང་ནས་བལྟས་ནས་འཚོ་བ་སྐྱེལ་རྒྱུ་གི་འབྲོག་པ་ཞིང་པ་ཚང་མ་གིས་ཧ་གོ་གི་ཡོད་རེད། དེ་གི་ངས་དཔེ་གལ་ཆེན་པོ་མཐོང་གི་འདུག་སྤྱིར་བཏང་ནས་ཞིང་པ་འབྲོག་པ་ཡིན་ནའི་གི་ཁོང་ཚོ་འཛམ་གླིང་རྒྱལ་སྤྱིའི་སྒང་ལ་ད་སླེབས་ཡོད་ཡིན་ནའི་རེད་མེད་ནའི་རེད། ཡིན་ནའི་ཁོ་རང་ཚོ་གི་ས་གི་ཐོན་ཁུངས་ས་གི་རིན་ཐང་ཡིན་ནའི་རེད། ས་ལ་སོན་ག་ཚོད་བཏབ་དགོས་ཡོད་མེད་དེ་ཚོ་དཔེ་མང་པོ་ཧ་གོ་གི་རེད། ཡིན་ནའི་ང་ཚོའི་གི་ད་མི་ཐོག་དེ་ཚོ་ད་དེང་སང་དེང་དུས་ཀྱི་སློབ་གྲྭ་ཁག་ནང་འགྲོ་དུས་སྐབས་སུ་ལ་ག་ལེ་ག་ལེ་ང་ཚོའི་གི་ས་གི་རིན་ཐང་ནང་བརྗོད་དེ་ང་ཚོའི་གི་ཧ་གོ་ཐུབ་ཀྱི་མ་རེད་བསམ་གི་འདུག་ར། ཡ་དེ་འོན་ཏེ་གི་ སྔོན་མ་དངོས་གནས་ཁོ་རང་གི་སོ་སོ་གི་ས་རང་ལ་ཁ་ཐུག་བལྟས་ནས་ཁ་ལག་དང་ཆུ་གི་རིན་ཐང་རེད། གནམ་གཤིས་ཀྱི་འགྱུར་ལྡོག་ལབ་འདི་ག་ཚོད་ཅིག་ནས་ཧ་གོ་གི་ཡོད་མེད་རེད། དེ་ཚོ་ཧ་གོ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་འདི་གས་ཨ་ནི་སོ་སོ་གི་སྐད་ཡིག་ནང་ལ་འདི་གལ་ཆེན་པོ་རེད་བསམ་གྱི་འདུག་ལགས། ལགས་ལགས་སོ། ད་ང་ཚོ་དུས་ཚོད་ཀྱི་ཡིན་པས་ལས་རིམ་དེ་མཚམས་འཇོག་ཞུ་གི་ཡིན། ཨ་ནི་ད་ལྟ་གོང་དུ་ང་ཚོ་བཀའ་མོལ་ཞུ་ས་དེ་དབྱིན་ཡུལ་མངའ་ཁོངས་སི་ཀོཊ་ལེན་གྱི་གྷ་ལ་སི་ཀོ་གྲོང་ཁྱེར་ནས་ཐད་ཀར་COP26་གི་ཚོགས་འདུ་ཚོགས་ཡུལ་རང་ནས་བློ་བཟང་དབྱངས་མཚོ་ལགས་དང་བསྟན་འཛིན་ཆོས་སྐྱིད་ལགས་རྣམ་པ་གཉིས་དུས་ཚོད་བཏོན་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། བཀའ་དྲིན་ཆེ།